ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཁི་ཡིས་རེས་གཟའ་ཟླ་བའི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་ཆེན་གྱི་ཟུར་དུ། ཡུཀ་རེན་གྱིས་ཨུ་རུ་སུ་ལ་ཁ་གཏད་དམག་འཁྲུག་འདིའི་ནང་ལ་ཡུཀ་རེན་ལ་རྒྱལ་སྤྱིའི་རྒྱབ་སྐྱོར་ཇེ་ཆེར་གཏོང་ཐབས་སུ་དམིགས་ཏེ། ཆེས་མཐོའི་དབུ་ཁྲིད་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། རྒྱ་གར་དང་འཇར་མ་ནི། ཉི་ཧོང་བཅས་ཀྱི་དབུ་ཁྲིད་རྣམས་ཀྱིས་སྲིད་འཛིན་ཛེ་ལན་སི་ཁི་དང་མཇལ་འཕྲད་བཀའ་མོལ་གནང་བ་དང་དུས་མཉམ་དུ། སྲིད་འཛིན་ཛེ་ལན་སི་ཁི་ཡིས་རྒྱལ་སྤྱིའི་ཆེས་མཐོའི་ཚོགས་ཆེན་སྤྱི་ཡོངས་ལ། ཁོང་གི་རྒྱལ་ཁབ་ཀྱི་མ་འོངས་ཞི་བདེའི་མདུན་ལམ་འདིའི་ཆེད་དུ་རྒྱབ་སྐྱོར་གྱི་རེ་སྐུལ་ཤུགས་ཆེ་གནང་ཡོད་པ་རེད། But he will never steal the world's future. པུ་ཏིན་གྱིས་ས་ཆ་གང་འཚམ་ཞིག་འཕྲོག་འཁྱེར་བྱས་ཟིན་པ་རེད། ཡིན་ན་ཡང་ཁོང་གིས་འཛམ་གླིང་གི་མ་འོངས་མདུན་ལམ་དེ་ནམ་ཡང་རྐུ་འཁྱེར་བྱེད་ཐུབ་ཀྱི་མ་རེད། ང་ལ་ཡིད་ཆེས་ཡོད། ང་ཚོས་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་དུ་ཞི་བདེའི་ཐབས་ལམ་གཞིར་བཟུང་། ཞི་བདེའི་ཆེས་མཐོའི་ཚོགས་ཆེན་ཐེངས་གཉིས་པ་འདི་ལ་ཡིག་ཆ་ཞིག་སྙན་འབུལ་ཞུ་རྒྱུར་གྲ་སྒྲིག་བྱེད་བཞིན་ཡོད། ངས་འཛམ་གླིང་གི་དབུ་ཁྲིད་ཚང་མ་ལ། དྲང་བདེན་དང་ཞི་བདེའི་མ་འོངས་མདུན་ལམ་ཞིག་གི་ཆེད་དུ། ཐུན་མོང་གི་འབད་བརྩོན་འདི་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུར་འབོད་སྐུལ་ཞུ་གི་ཡོད། And peaceful future. སྲིད་འཛིན་ཛེ་ལན་སི་ཁི་ཡིས་འཇར་མ་ནིའི་སྲིད་བློན་ཨོ་ལབ་ཤོལ་ཚ་དང་མཇལ་འཕྲད་གནང་བའི་རྗེས་སུ། དྲང་བདེན་གྱི་ཞི་བདེ་ཞིག་རྩོད་སྒྲུབ་བྱེད་རྒྱུ་འདི་ནི་གལ་འགངས་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། ཡུཀ་རེན་གྱིས་ཨུ་རུ་སུ་ལ་ཁ་གཏད་དམག་འཁྲུག་འདིའི་ནང་ལ། ཡུ་རོབ་ཀྱི་ནང་ལ་འཇར་མ་ནི་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་གལ་འགངས་ཆེ་ཤོས་དེ་ཆགས་ཡོད་པ་རེད། དེ་དང་ཕྱོགས་མཚུངས་སྲིད་འཛིན་ཛེ་ལན་སི་ཁི་ཡིས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་མཇལ་འཕྲད་གནང་བའི་རྗེས་སུ། ཡུཀ་རེན་དང་རྒྱ་གར་གྱི་དབར་ལ་འབྲེལ་ལམ་དེ་ཇེ་ཆེར་འགྲོ་བཞིན་ཡོད་ཅེས་གསུངས་ཡོད་པ་རེད། རྒྱ་གར་དང་ཨུ་རུ་སུའི་དབར་ལ་རྒྱུན་རིང་གི་འབྲེལ་ལམ་བཟང་པོ་ཞིག་ཡོད་བཞིན་པར་ལྟོས་མེད་ཀྱིས། རྒྱ་གར་གྱིས་ཡུ་རོབ་ཡུལ་ཁག་ནས་ཡུཀ་རེན་ལ་མེ་སྒྱོགས་ཀྱི་རྫས་མདེལ་ཁག་བརྒྱུད་གཏོང་བྱ་རྒྱུར་མཐུན་འགྱུར་གནང་ཡོད་པ་རེད། ཨུ་རུ་སུ་ཡིས་དམིགས་བསལ་དྲག་པོའི་ལས་འགུལ་ཞེས་འབོད་པའམ་ཡང་ན། ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་འདི་ཕྱི་ལོ་2022ཀྱི་ཕྱི་ཟླ་2པའི་ནང་ལ་འགོ་འཛུགས་བྱས་ཡོད་པ་དང་། ལོ་གཉིས་ལྷག་ཙམ་སོང་བའི་དམག་འཁྲུག་འདིའི་དུས་རིང་འདི་ལ་མི་གྲངས་སྟོང་ཕྲག་མང་པོ་ཞིག་སྲོག་སྐྱོན་བྱུང་བ་དང་། དེ་མིན་ས་ཡ་མང་པོ་ཞིག་རང་ཡུལ་ཁ་བྲལ་བ་དང་། ཡུཀ་རེན་གྱི་གྲོང་ཁྱེར་ཁག་ས་རྡོ་ཞིག་རོར་གྱུར་པའི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། འོན་ཀྱང་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཁི་ཡིས་ཨ་མི་རི་ཀའི་ནང་ལ་སྲིད་འཛིན་འོས་མི་རྣམས་ལ་སུ་ཞིག་ལ་སྲིད་འཛིན་འོས་འདེམས་བྱུང་ཀྱང་དེ་དང་མཉམ་དུ་ལས་དོན་བྱེད་རྒྱུར་འདོད་མོས་ཡོད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།